རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་བོད་ཀྱི་ས་ཐོག་ཏུ་ལི་ཐིའམ་ཞེས་པའི་དངུལ་མདོག་གི་ལྕགས་རིགས་གཏེར་རྫས་དཀར་པོ་ཞིག་སྔོག་འདོན་བྱེད་ཀྱི་ཡོད་པ་དང་། གཏེར་ཁ་སྔོག་འདོན་དེས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་དང་། བོད་པའི་སྲོལ་རྒྱུན་གྱི་འཚོ་བ་སོགས་ལ་གནོད་སྐྱོན་ཇི་ཙམ་ཐེབས་རྒྱུ་ཡིན་མིན་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ནིའུ་ཡོག་གྲོང་ཁྱེར་ནས་བོད་ནང་གི་གཏེར་རྫས་ཉམས་ཞིབ་པ་བསྟན་འཛིན་འཇིགས་མེད་ལགས་ཕེབས་ཡོད། བསྟན་འཛིན་འཇིགས་མེད་ལགས། དེ་རིང་གི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་རྒྱ་ནག་གཞུང་གིས་ད་ཅིག་བོད་ནང་གི་ས་ཆ་མང་པོ་ཅིག་ལི་ཐིའམ་ཟེར་བའི་ནི་གཏེར་ཁ་འདི་མང་པོ་ཅིག་འདུག་སྔོག་གི་འདུག་ཟེར་དེ་འདྲ་གསར་འགྱུར་ནང་མང་པོ་ཅིག་ཐོན་ཡོང་གི་འདུག་དང་པོ་དེ་ལ་ལི་ཐིའམ་ཟེར་ཡ་དེ་གཏེར་རྫས་རིགས་ག་འདྲ་འདྲ་ཅིག་ཡོད་རེད། ཨ་ནི་དེ་གི་ཅིག་བེད་སྤྱོད་ག་རེ་ཡོད་རེད། བོད་ཀྱི་ས་ཆ་ག་བ་ག་བ་སྔོག་གི་ཡོད་རེད། ད་རྡོ་རྗེ་ཚེ་བརྟན་ལགས། ད་དང་པོ་དེ་ལ་ཨ་ནི་དེ་ང་སྐད་བཏང་བ་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་གསན་གྱི་འདུག་པས། འདུག་འདུག་འདུག་གསན་གྱི་འདུག་པས། འདུག་འདུག་འདུག་ཨོ་ཁེ། ཨ་ནི་དང་པོ་དེ་ལ་ངས་ཚིག་གཅིག་འདི་ཞུས་ན་བསམ་སོང་བ། ད་ང་ཁ་ཟས་རྫས་སྦྱོར་རིག་པའི་གི་དགེ་རྒན་བྱས་ནས་ད་ལོ་མང་པོ་འགྲོ་ཡིན་ཨ་རི་ལ་རེད་བ། ཨ་ནི་ང་རང་གིས་ད་ཕྱིས་སུ་ལི་ཐིའམ་སྐོར་ལ་ཉམས་ཞིབ་ཤུགས་ཆེན་པོ་བྱེད་ཀྱི་ཡོད་བ། འདི་ཡང་བོད་ཀྱི་ལི་ཐིའམ་སྐོར་ལ་རེད་བ། འདི་བྱས་ནས་དེ་ད་གནས་ཚུལ་བཤད་དེ་འདི་བྱས་ནས་རྐང་དེ་བཤད་པ་ཡིན། ད་དྲི་བ་ལས་ཀྱིན་དང་པོ་ལི་ཐིའམ་ཟེར་ཞོར་བ། ལི་ཐིའམ་ཟེར་འདི་རྫས་ཅིག་རེད་རེད་བ། རྫས། ང་ཚོ་ཡིན་ན་ཨེ་ལི་མེན་ཊི་ཟེར་རེད་བ། ཨེ་ལི་མེན་ཊི་ཟེར་དུས་བོད་པའི་ནང་ལོགས་ཡིན་པ་ན་ཁམས་རྫས་ཟེར་འདུག་དེ་ངས་ཏག་ཏག་འདི་གི་མི་ད་ཧའོ་མེད་རེད་བ། ཡིན་ནའི་རྫས་སྦྱོར་རིག་པའི་ནང་ལོགས་ལ་རྫས་118་ཡོད་པ་ནང་ནས་ལི་ཐིའམ་ཟེར་དེ་རྫས་གཅིག་རེད། ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་འདྲའི་གནས་སྐབས་ལ་ལི་ཐིའམ་ཟེར་དེ་ལ་གསེར་དཀར་པོ་ཡང་མིན་ན་སྣུམ་དཀར་པོ་ཟེར་ལབ་ནས་ད་དེང་སང་དཔེ་ཧ་ལས་པའི་གི་གོང་ཆེན་པོ་སྐད་གྲགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད་བ། ད་ལི་ཐིའམ་ཟེར་དེ་ག་རེ་བྱས་ནས་ད་གནད་འགག་ཆེན་པོ་ཆགས། ད་དེ་འདྲ་གནད་འགག་ཆེན་པོ་ཆགས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་ད་དམིགས་བསལ་གྱི་ད་གློག་གི་མོ་ཊ་དེ་དཔེ་ཁོ་ར་འཛམ་བུ་གླིང་ནང་གསར་གཏོད་ཞེ་པོ་ཆགས་ཡོད་ཙང་འདི་དཔེ་མི་སྲིད་ཀྱི་ད་ག་ལ་བ་ད་དགོས་ཡས་དེ་ལི་ཐིའམ་དགོས་ཡས་དེ་ཧ་ལས་པའི་གི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན་རེད་བ། ལི་ཐིའམ་ལབ་དེ་ག་རེ་བྱས་ནས་ད་དམིགས་བསལ་གྱི་འདི་ལ་ཁྱད་ཆོས་ག་རེ་ཡོད་རེད། ལི་ཐིའམ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན། འདི་རྫས་118་ནང་ནས་རྫས་གསུམ་པ་དེ་རེད། དང་པོ་གཉིས་པ་གསུམ་པ་དེ། གསུམ་པ་དེ་བྱས་ནས་འདི་ག་ལ་འདི་གི་རྫས་དེ་གི་ཁྱད་ཆོས་འདི་ག་རེ་ཟེར་ན། འདི་ལ་ཨེ་ལེག་ཊོན་གཅིག་ཡོད་རེད་བ། ཨེ་ལེག་ཊོན་རི་ལིས་བྱས་ལ། ད་ཨེ་ལེག་ཊོན་ཟེར་དུས་ག་ལ་ངས་བོད་པའི་ནང་ཏག་ཏག་ཆགས་མེད། ད་གློག་རྫས་འདྲ་བོ་རྫས་འདྲ་བོ་ཅིག་རེད། ད་ཁོ་རི་ལིས་བྱས་ལ་གཅིག་མ་ཞིག་དགོས་ཀྱི་མེད་ཙང་ཁོའི་གི་ལྗིད་ཚད་འདྲ་བོ་ཅིག་ཡོད་རེད་བ། འདི་རྫས་འདི་གི་ལྗིད་ཚད་འདྲ་བོ་དེ་དཔེ་མི་སྲིད་ཀྱི་ཉུང་ཉུང་བྱས། ཨ་ནི་འདི་གི་ཚུར་ལ་ག་རེ་ཟེར། ང་ཚོ་ཡིན་ན་ཨེ་ནར་ཇི་ལབ་ཀྱི་འདུག་བ། ད་ག་ད་ནུས་ཤུགས་དེ་སི་ཊོར་བ་ག་རེ་ཉར་ཚགས་བྱེད་ཡ་ལ་རེད་བ། ཧ་ལས་པའི་གི་རྫས་འདི་ལ་ཤུགས་ཆེན་པོ་ཡོད་རེད། བྱས་ཙང་འདི་བྱས་ནས་ལི་ཐིའམ་ཟེར་དེ་དཔེ་མི་སྲིད་ཀྱི་ག་ཚད་གལ་ཆེན་པོ་ཆགས་ཡ་དེ་འདི་རྒྱུ་མཚན་འདི་རེད་ཞུ་ཡ་ཡིན། ད་དེ་ན་ལི་ཐིའམ་ཟེར་ཡ་དེ་བོད་ཀྱི་ས་ཆ་རྒྱ་ནག་གཞུང་གིས་ད་བོད་ཀྱི་ས་ཆ་ག་བ་ག་བ་འདོན་གྱི་ཡོད་རེད། ད་རྡོ་རྗེ་ད་འདི་གནད་འགག་ཞེ་པོ་ཆགས་ཡོད་དོ། ད་གལ་ཆེ་ཤོས་ང་ཚོ་དྲི་བ་འདི་ཡོད་རེད་བ། ད་ལྟ་འདི་ལི་ཐིའམ་འདི་བོད་ནང་ལ་དཔེར་ན་1987་ནས་བརྐོས་བཏོན་ཡ་འགོ་བཙུགས་བཞག་ད་ཕྱིས་སུ་1987་ནས་བྱས་ནས་ཁོང་ཚོ་གིས་ཧ་གོ་ནས་རེད་བ། དང་པོ་དེ་མ་རྒྱ་མི་གིས་ཨ་མདོ་ཁུལ་དེ་མ་ཞེ་དྲག་བཏོན་ཚར་བཞག་ད་ཨ་མདོ་ཁུལ་དེ་མ་ཕལ་ཆེར་ཨ་མདོ་ཁུལ་དེ་མ་ས་ཆ་ད་ལྟ་དེ་ཁ་ཟས་ཚ་གྲམ་ཟེར་དེ་འདྲ་འདུག་རེད་བ། ཨ་མདོ་ཁུལ་ན་ད་ས་ཆ་ཏག་ཏག་ར་ཅིག་ད་ངས་ག་བ་ཡོད་མེད་ད་ང་བཤད་ཐུབ་མི་འདུག་རེད་བ། ནས་དང་པོ་དེ་མ་ཨ་མདོ་ཁུལ་བཏོན། ཕྱིས་སུ་ད་ལྟ་དེ་ང་ཚོ་ཁམས་ཁུལ་ལ་ཤུགས་ཆེན་པོ་བཏོན་ཤག་རེད་བ། ལྷ་ཁང་དཀར་རྩེ་ཟེར་འདྲ་བོ་དེ་འདྲ་དེ་ཚོ་ནང་ལོགས་ལ་དཔེ་མི་སྲིད་ཤུགས་ཆེན་པོ་བཏོན་ཤག་ད་དེ་འདྲ་གནད་འགག་ཆེ་ཤོས། ཉེན་ཁ་ཆེ་ཤོས་དེ་འདྲ་གཙོ་བོ་དེ་ལི་ཐིའམ་དེ་དེ་འདྲ་ག་བ་བཏོན་གྱི་འདུག་ཟེར་ན་ལབ་ན་ཚ་ཁོ་ལ། ཚ་ཁོ་ཟེར་ས་ཆ་དེ་ག་བ་འཁེལ་གྱི་འདུག་ཟེར་ན་གཞིས་ཀ་རྩེ་གི་ཡར་སྒང་ལ། ད་འདི་གནད་འགག་ཞེ་པོ་ཅིག་འདི་པར་ཕ་གིར་མཐོང་བ་ནང་བཞིན་རེད། ཚ་ཁོ་ཟེར་དེ་ནང་ལོགས་ལ་སྤྱིར་བཏང་ཁོ་རང་ནི་ལི་ཐིའམ་བཏོན་སྟངས་ཅིག་ཡོད་རེད། བཏོན་སྟངས་ལ་མི་འདྲ་བ་སྣ་ཁ་གསུམ་ཞིག་ཡོད་རེད་བ། བཏོན་སྟངས་གཅིག་འདི་ག་རེ་ཟེར་ན་ད་ལྟ་ཚ་ཁོ་ལ་བཏོན་འདི་ད་བོད་པའི་གི་ཚིག་ངས་མང་པོ་བལྟས་པ་དེ་རྙེད་མ་སོང་རེད་བ། བྷྲའིན་ཟེར་དེ། ལི་ཐིའམ་བྷྲའིན་ཟེར་དེ་རེད་བ། ཆུ་འོག་ནས་ཡར་ཚྭ་བཏོན་ཡ་ཅིག་ཡོད་རེད་བ། ཚྭ་བཏོན་ནས་ཨ་ནི་རི་པུ་ར་སྐམ་པོ་བཟོས་ནས་རེད་བ། རི་སྐམ་པོ་པུ་ར་སྐམ་པོ་བཟོས། ཨ་ནི་མཐའ་མ་འདི་དཔེ་ད་ཆུ་ཞེ་པོ་ཅིག་བེད་སྤྱོད་བཏང་ནས་ལི་ཐིའམ་བཏོན་སྟངས་ཅིག་ཡོད་རེད། འདི་ད་ལྟ་གཞིས་ཀ་རྩེ་གི་ཡར་དེ་ལ་ཁོང་ཚོ་2000་ལོ་ནས་ཤུགས་ཆེན་པོ་ཞེ་པོ་བྱས་ནས་རེད་བ། ཨ་ནི་འདི་ཤུགས་ཆེན་པོ་བཏོན་འགོ་བཙུགས་བྱས། ད་འདིའི་རྗེས་ལ་ད་ལྟ་གཙོ་བོ་གཅིག་དེ་མངའ་རིས་ལ་ད་ལྟ་མངའ་རིས་ལ་ད་ལྟ་དགའ་མཛེས་ཟེར་ཞིག་འདུག་བ། དགའ་མཛེས་མངའ་རིས་ལ་མངའ་རིས་ཁུལ་ཁོ་རང་གི་ཁོ་རང་ང་ཚོ་ས་ཆ་གཅིག་གི་ནང་ལོགས་ལ་ལྷ་དཀར་ཟེར་ལྷ་དཀར་ཟེར་ནས་འདི་ཟེར་གྱི་འདུག་ག་ཟེར། ལྷ་སྐོར་མཚོ་ཟེར་འདུག་ལྷ་སྐོར་མཚོ་ཁོ་རང་ལ་ཁོང་ཚོ་གི་ཧ་ལས་པའི་གི་ཆེན་པོ་བཙུགས་ནས་རེད་བ། ལི་ཐིམ་དེ་ཁོང་ཚོ་གི་ཤུགས་ཆེན་པོ་བཏོན་གྱི་འདུག་བ། ཤུགས་ཆེན་པོ་དམིགས་བསལ་གྱི་ཤུགས་ཆེན་པོ། ད་དེ་ཚོ་ཚང་མ་ཕྱིས་སུ་2000་ལོ་ནས་བྱས་ནས་རེད་བ། ཞེ་པོ་ཅིག་ལི་ཐིམ་འདི་གི་དགོས་མཁོ་དེ་ཞུ་འཛམ་བུ་གླིང་ནང་ཞེ་པོ་བྱུང་ཡིན་ཙང་ཨ་ནི་ཤུགས་ཆེན་པོ་བཏོན་ནས་རེད་བ། ད་དེ་འདྲ་དམིགས་བསལ་གྱི་འཛམ་བུ་གླིང་ནང་ལོགས་ལ་མཁས་པ་དེ་ཚོ་ག་རེ་བཤད་བསྡད་ཀྱི་འདུག་ཟེར་ན། དམིགས་བསལ་གྱི་དེ་འདྲ་འདི་ཚ་སྐོར་མཚོ་ཟེར་དེ་ད་དཔེ་མི་སྲིད་ཀྱི་ཁོ་རང་ལ་རྒྱ་མི་གི་མིང་བཏགས། ད་ག་ནང་བཞིན་གྱི་རྫས་སྦྱོར་ཁོ་རང་གི་མིང་ལ་ཁོང་ཚོ་གི་རྒྱ་མི་གི་འདི་བཏགས་ཤག་རེད་བ། ཁོ་རང་ཚོ་རྒྱ་མིའི་མིང་ལ་ད་ངས་ཏག་ཏག་ད་རྒྱ་མིའི་མིང་དེ་ངས་ལབ་ཐུབ་མ་རེད་དེ། ཛེ་པོ་ལའིཊ་ལབ་ནི་ར། ཛེ་པོ་ལའིཊ་ལབ་ནི་ལབ་གི་འདུག་བ། འདི་བཏགས། ད་ང་ཚོ་བོད་པའི་གི་དངོས་གནས་བྱས་ན་བོད་པའི་གི་ས་ཆ་ཕ་གི་ནང་བོད་པ་གཡས་གཡོན་དེ་མ་ས་ཆ་མང་པོ་འདུག་བ། དེ་ཚོ་ལ་ཅིག་ཐོབ་ཐང་དང་ད་ཅིག་དགོས་ར། ཡང་མིན་ན་ལས་ཀ་ཡང་མིན་ན་ཕ་གི་ནང་ནས་ཐོབ་ཐང་ཅིག་དེ་འདྲ་ད་ཅི་ནས་མེད་པ་བྱས་ཁོ་དཔེ་གསང་བ་ཞེ་པོ་ཅིག་བྱས་ནས། དེ་འདྲ་ང་ཚོ་ཡིག་ཆ་འཚོལ་ག་འགྲོ་བ་ན་ཡིག་ཆ་དཔེ་རྙེད་ཡ་ཁག་པོ། 2000་གི་རྗེས་ལ་ད་ཁོང་ཚོ་གི་འདི་འོག་འདི་ད་ལྟ་དམིགས་བསལ་གྱི་ཚ་སྐོར་ག་རེ། ཚ་སྐོར་ཕྱོགས་དེ་ཚོ་ད་རྦད་ཁོ་ར་ཡིག་ཆ་དེ་ཚོ་རྙེད་ཡ་མེད་པ་བཟོས་བཞག་འདུག་ང་ཚོ་རྦད་ཁོ་ར་ཨིན་ཊར་ནེཊ་ནང་འཚོལ་བ་ཕྱིན་འཚོལ་ག་ཕྱིན་པ་ཡིན་ན་ཕལ་ཆེར་ཧ་ལམ་ཉུང་ཉུང་ཅིག་མ་ཅིག་མཐོང་ཡ་མི་འདུག་ཞུ་ཡ་ཡིན། འདི་ཡིན་འདུག་ཅི་ལྟར། དེ་ནས་ད་ལྟ་ད་འདི་བསྟན་འཛིན་འཇིགས་མེད་ལགས། ང་ཚོ་ད་བརྙན་འཕྲིན་གྱི་ནང་རྟག་པར་ཞིག་ང་ཚོ་དྲི་བ་དྲིས་ཡོང་གི་རེད། ཡིན་ན་དེ་རིང་དྲི་བ་ཟེར་ད་ག་གཅིག་མ་གཏོགས་མི་འདུག་ད་ཡིན་ན་འདི་མཆན་དང་ཁོ་རང་ཚོ་ཕར་ཚུར་ལན་རྒྱག་རེས་ར་དེ་འདྲ་བྱས་ནས་མི་16་གི་དེ་འདྲ་ཕེབས་ཤག་དེ་ཚོ་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་དང་པོ་དེ་ད་ཚེ་རིང་བསམ་གྲུབ་ཟེར་མཁན་ཅིག་གིས་ཨ་ནི་ལི་ཐིའམ་ཟེར་ཡ་འདི་བོད་པའི་ཨ་ནི་སྨན་གཞུང་གི་ནང་ན་འདི་མིང་ཡོད་རེད་ཡོད་མ་རེད་ཟེར་གྱི་འདུག་འདི་ངས་ང་སྨན་ལི་ཐིའམ་ཟེར་ཅིག་གི་ཐོས། ལི་ཐིའམ་གྱི་དགོས་མཁོ་ཅིག་ཡོད་རེད་བ། དང་པོ་ངས་འདི་བཤད་ན་བསམ་སོང་རེད་བ། ད་ལི་ཐིའམ་ཟེར་དེ་ང་ཚོ་ཁྱོན་ནས་ཁོ་ར་འདི་དཀྲུག་རྒྱུ་ཡོད་མ་རེད། མི་ནི་རལ་ཟེར་དང་ཨོར་ཟེར་ཨིན་ཇི་ནང་འདི་ཟེར་དང་ང་ཚོ་ལི་ཐིའམ་འདི་ཁོ་རང་གཅིག་པུ་འདི་འཛམ་གླིང་ནང་ལ་འཚོལ་ཡ་ཡོད་མ་རེད། རྙེད་ཀྱི་མ་རེད། འདི་ག་དུས་ཡིན་ནའི་གི་རྫས་གཞན་པ་མཉམ་དུ་ལ་གནས་ནས་བསྡད་དགོས་རེད་མ་གཞི་ཡང་ཁོ་རང་གཅིག་གནས་རྩ་བ་ཉིད་གནས་ཐུབ་ཡ་ཡོད་མ་རེད་དེ། ད་ལི་ཐིའམ་ཟེར་ད་ལྟ་ངས་ཚ་སྐོར་ད་ངས་འདི་གཅིག་ཞུ་དགོས་བསམ་འདུག་ཟེར། ད་ཚ་སྐོར་མཚོ་ལ་དེ་ཞེ་པོ་ཅིག་གི་རྒྱ་མི་གི་གནད་འགག་ཆེན་པོ་དེ་འདྲ་བ་ར་རེད་བ། དེ་དེང་སང་ངས་མདང་དགོང་རང་ངས་ཨར་ཊི་ཀལ་གསར་པ་ཞིག་མཐོང་ཚུགས་ག་ཚད། རྩོམ་གསར་པ་ཞིག་མཐོང་སོང་ར། རྩོམ་གསར་པ་དེ་ནང་ལོགས་ལ་འདི་ག་ལ་ཞེ་དྲག་ཞེ་དྲག་བྲིས་ཤག་འདི་ག་བྲིས་ཀྱི་རྒྱུ་མཚན་དེ་ག་ཟེར་ན་ཁོང་ཚོ་གི་འདི་ནས་དམིགས་བསལ་གྱི་ད་ལྟ་རྒྱ་མི་གི་ཁ་ཚ་བརྒྱ་ཆ་8་ནས་10%་བར་གྱི་ལི་ཐིའམ་དེ་ད་ལྟ་གི་མཚོ་དེ་ལ་ལྟ་གི་འདུག་བ། མཚོ་དེ་ལ་བལྟས་ནས་འདི་ནང་ལོགས་ལ་རྫས་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ལི་ཐིའམ་ཀར་བོ་ནེཊ་ཟེར་དེ་ཐོན་གྱི་ཡོད་རེད། ལི་ཐིའམ་ཀར་བོ་ནེཊ་ཟེར་དེ་ལ་ངས་ད་ལྟ་སྔོན་ནས་བཤད་པ་དེ་ཁོ་ཚོ་གི་རྒྱ་མི་གི་མིང་བཏགས་འདུག་བ། ག་ཟེར་ན་ཛེ་པོ་ལའིཊ་ཟེར་ལབ་བཏགས་འདུག་བ། དེ་ཁོ་རང་ཚོ་མིང་སྐོར་བཏགས་ནས་ང་ཚོ་ད་འདི་རྦད་ཁོ་ར་འཛམ་བུ་གླིང་ཡོངས་གྲགས་ཀྱི་ད་འདི་ཁས་ལེན་གྱི་འདུག་བ། ད་ཁས་ལེན་ནས་ཚགས་ག་རེ་རྩོམ་ག་རེ་ནང་ལ་ཡིན་ན་ད་ག་རང་བྲིས་ཀྱི་འདུག་ད། ད་འདི་ནས་གཅིག་འདི་ད་ལི་ཐིའམ་ཟེར་དེ་དཔེར་ན་རེད་བ། ང་ཚོ་གི་ག་ཟེར། གློག་བསགས་ཡ་གི་ད་ཨིན་ཇིའི་ཚིག་ལ་ཞུས་པ་ཡིན་ན་བེ་ཊི་རི་ལ་ད་བེད་སྤྱོད་བྱེད་ཀྱི་ཡོད་རེད། མོ་ཊ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ང་ཚོ་ཨའི་ཕོན་ཨའི་པེཌ་ད་ཚང་མ་ལ་བེད་སྤྱོད་ཡོད་རེད་བ། འདི་ད་གཅིག་བྱས། གཉིས་གཅིག་ནས་གཉིས་པ་དེ་ལི་ཐིའམ་གྱི་བེད་སྤྱོད་གཅིག་ག་ཟེར་ན་སྨན་ལ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་རེད་དེ། སྨན་ལ་ང་ཚོ་ད་ལྟ་མི་ཨིན་ཇིའི་ཚིག་ལ་ཞུས་པ་ཡིན་ན་རེད་བ། བའི་པོ་ལར་ཟེར་འདུག་བ། བའི་པོ་ལར་དེ་ཚོ་ལ་ཊི་རིཊ་མེན་ཊི་ཤུགས་ཆེན་པོ་ཅིག་ལི་ཐིའམ་གྱིས་བྱེད་ཀྱི་རེད་རེད་བ། སྨན་བཅོས་ཡོད་རེད་བ། ཨ་ནི་གཉིས་པ་དེ་གསུམ་པ་དེ་ལ་རེད་བ། ད་ང་ཚོ་ནུས་ཤུགས་འཕུར་མདའ་ཟེར་ར། ད་ངས་ཚིག་དེ་ཏག་ཏག་ཧ་གོ་མ་སོང་། ད་འདི་འདྲའི་གི་རྫས་སྦྱོར་ནང་ལ་ཡང་ང་ཚོ་ལི་ཐིའམ་དེ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་རེད་ཞེས། ད་བོད་པའི་གི་ཚིག་དེ་ཡོང་གི་མ་རེད། ག་ཟེར་ན་ངས་ལི་ཐིའམ་ཟེར་དེ་ང་ཚོ་རྫས་ངས་སྔོན་ནས་ཞུས་པ་ནང་བཞིན་རེད། རྫས་118་ནས་རེད་བ། རྫས་གཅིག་རེད། འདི་ང་ཚོ་ཨེ་ལི་མེན་ཊི་ཟེར་ཞིག་འདུག་བ། འདི་གལ་ཆེན་པོ་ཞིག་རེད། ཨེ་ལི་མེན་ཊི་ཟེར་དེ་ང་ཚོ་དཔེར་ན་ཁེ་མི་སི་ཊི་རི་རྫས་སྦྱོར་རིག་པའི་ནང་བལྟས་པ་ཡིན་ན། པི་རི་ཡོ་ཌིག་ཊེ་བལ་དེ་ལ་བལྟས་ནས་རྫས་སྦྱོར་118་འདི་གི་འཛམ་བུ་གླིང་འདི་ནང་ལ་ད་ལྟ་ག་རེ་བཟོ་གི་ཡོད་ནའི་འདི་གིས་བཟོས་ཡིན་ལབ་གི་ཡོད་རེད་བ། བྱས་ཙང་ལི་ཐིའམ་ཟེར་དེ་དམིགས་སུ་བཀར་ནས་རྫས་དམིགས་བསལ་ཅིག་རེད་ཞུ་ཡ་ཡིན། དེ་ལ་མིང་ཡོད་མེད་འདི་ང་རྩ་བ་ཉིད་ནས་ཧ་རྒྱུས་མེད། ད་དེ་མིང་ཡོད་ན་མེད་ན་འགྲིག་གི། ད་དེ་ང་ཚོ་དེང་འདི་དཔེ་ད་ཞིབ་ཅིང་ཕྲ་བ་དེ་གཅིག་མ་ཕྱིན་ན་ཁྱེད་རང་གིས་གསུངས་པ་དེ་ཚོ་ཁ་ཤས་ངས་གོ་གི་འདུག་མང་ཆེ་ངས་གོ་གི་མི་འདུག་དེ་བྱེད་དུས་ང་ཚོ་བརྙན་འཕྲིན་ལྟ་མཁན་གྱི་དཔེ་ད་ཞིབ་ཕྲ་དྲགས་ན་དེ་ཧ་ལམ་ཁག་པོ་ཡོང་གི་རེད་བསམ་གི་འདུག་ད་དེ་ནས་ཅིག་ད་རྒྱ་ནག་གཞུང་གིས་ད་མོ་ཊ་གློག་གི་རྫས་གི་ད་གློག་ཤུགས་ཀྱི་མོ་ཊ་ར་དེ་འདྲ་བཟོ་གི་ཡོད། ད་ག་ས་ག་དགོས་མཁོ་ཆེ་གི་ཡོད་ན། ད་རྒྱ་ནག་ད་འཛམ་གླིང་ཡོངས་ཀྱི་དེ་ལི་ཐིའམ་གི་ནི་མང་ཉུང་དེ་ བོད་ནས་ག་ཚོད་ཙམ་ཐོན་ཡོང་གི་ཡོད་རེད། ད་རྡོ་རྗེ་ཚེ་བརྟན་ལགས་འདི་རེད། ད་རྒྱ་ནག་གི་དང་པོ་ཉིད་ལ་འདི་ངས་འདི་ཞུ་དགོས་བསམ་སོང་བ། རྒྱ་ནག་གི་གློག་གི་མོ་ཊ་བཟོས་ཏེ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ནམ་པ་དཔེར་ན་ཨང་གྲངས་ལ་མ་སོང་ན་ཨང་གྲངས་གཉིས་པ་ཆགས་བསྡད་རེད། དང་པོ་དེ་ཊེས་ལ་ཆགས་བསྡད་རེད་བ། ད་ཊེས་ལ་དང་རྒྱ་ནག་གི་གློག་གི་མོ་ཊ་བཟོ་མཁན་གྱི་བཟོ་གྲྭ་དེ་གི་མིང་ལ་BYD་ཟེར་གྱི་རེད་བ། BYD་ཟེར་ཏེ་ཁོ་རང་ཚོ་རྒྱ་མི་མིང་ཅིག་འདུག་རེད་བ། ད་ཡིན་ནའི་ང་ཚོ་ཨིན་ཇིའི་ནང་ལ་ཡིན་ན་BYD་ཟེར་གྱི་རེད། ད་དེ་ཚོ་BYD་ཁོ་རང་གི་ད་ལྟ་དེ་ཚོང་རིགས་སྡེ་ཚན་དེ་གི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་རེད། མོ་ཊ་ཡང་བཟོ་གི་ཡོད་རེད། མོ་ཊ་བཟོས་པ་མ་ཟད་མོ་ཊ་བཟོས་རྒྱུ་དེ་འཛམ་བུ་གླིང་ནང་གཉིས་པ་ཆགས་རེད། ད་ང་ཚོ་རྫས་འདི་ད་ལྟ་བོད་ནས་བཏོན་གྱི་ཡོད་རེད། ད་བྱས་ཙང་བོད་འདི་མ་འོངས་པ་གི་ཨ་རབ་ལུང་པ་གི་སྣུམ་ནང་བཞིན། ད་ལྟ་ང་ཚོ་སྣུམ་ཞེ་པོ་བརྩི་གི་ཡོད་རེད་བ། སྣུམ་འདི་ཞེ་པོ་བརྩི་གི་ཡོད་རེད་བ། བྱས་ཙང་ད་ང་ཚོ་བོད་འདི་ད་ལྟ་འདི་ཁ་ཟས་གསེར་དཀར་པོ་འདི་བོད་ལ་འདུག་ཟེར་གྱི་ཡོད་རེད། ད་འཛམ་བུ་གླིང་མི་ཚན་རིག་པ་ཚང་མ་གིས་ག་རེ་ཟེར་ན། བོད་ལ་ད་ལྟ་མཚོ་འདི་ཚོ་ག་རེ་ཟེར་ན་འདི་ཚོ་བོད་ལ་འདུག་པའི་རྒྱུ་མཚན་དེ་ག་རེ་ཟེར་ན་བོད་ལ་ཚ་ཆུ་གི་མཚོ་དེ་ནི་མང་པོ་འདུག་བ། དཔེར་ན་ངེད་ཀྱིས་གྲངས་ཀ་རེ་བརྒྱབ་པ་ན་216་ཟེར་བ། 216་ནས་36་བར་དུ་ཡོད་རེད་ལབ་ཀྱི་འདུག་བ། དེ་ལས་འདི་ག་ལ་ཚ་ཆུ་གི་ཆུ་ག་བ་ཡོད་པ་ཡིན་ནའི་གི་དེ་ལ་ལི་ཐེམ་གྱི་རྫས་དེ་ཡོད་ཟེར་གྱི་ཡོད་རེད་བ། ད་རྒྱ་མི་གིས་ད་ལྟ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་ཚོས་ཁུ་སིམ་སིམ་ས་ཆ་དེ་དཔལ་འབྱོར་ཆེན་པོ་འདི་འདྲའི་ནང་ས་ཆ་འདི་ཕར་བཙོང་། ཨ་ནི་ཁོ་རང་ཚོ་གིས་འདི་ནས་དཔལ་འབྱོར་འདི་ནས་དངུལ་བསྡུས། འདི་ནས་ཁོ་ཚོ་ཁ་ཚ་ཁེ་བཟང་འདི་ཁ་ཚ་འདི་ནས་གཏེར་ཁ་འདི་བཏོན། གཏེར་ཁ་འདི་བཏོན་ནས་ཨ་ནི་མོ་ཊ་བཟོ་མཁན་འདི་ཚོ་ལ་བཙོང་བཞག་གི་ཡོད་རེད། ད་ག་ནང་བཞིན་གྱི་ཁ་པར་བཟོ་མཁན་འདི་ཚོ་ལ་བཙོང་བཞག་གི་ཡོད་རེད། ད་ག་ནང་བཞིན་གྱི་ད་འདི་གི་བེད་སྤྱོད་ག་བ་ཡིན་ན་འདི་ལ་བཙོང་བཞག་གི་ཡོད་རེད་བ། བྱས་ཙང་ད་འདི་གིས་ང་ཚོ་ག་རེ་ཤེས་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ཁོ་ཚོ་གིས་རྒྱ་མི་གི་གཏེར་ཁ་དེ་བཏོན་གྱི་ཡོད་རེད། ད་བཏོན་གྱི་ཡོད། ད་ཁོ་ཚོ་གི་རེད་བ། འདི་གི་ང་ཚོ་བོད་པའི་གི་ས་ཆ་ནས་བཏོན་གྱི་ཡོད་ཙང་ང་ཚོ་ཕ་གིའི་བོད་མི་རིགས་བསྡད་མཁན་ཕ་གི་ལ་ཁོ་ཚོ་ལ་གི་འདི་གི་ཁེ་བཟང་དེ་དགོས་རེད་བ། བྱས་ཙང་རེད། ངས་སྐད་རྒྱག་ཡ་དེ་ད་ལྟ་འདི་རེད། ཁོ་ཚོ་ལ་གི་ཁོ་རང་ཚོ་གི་འདི་དགོས་རེད་བ། དེ་ཙང་ངས་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་ལབ་འདུག་ཅི་ད་གསུངས་དང་། ད་གཅིག་བཏང་ན་བོད་པ་དགོས་ད་དགོས་ཀྱི་རེད། ད་ནི་བོད་པའི་ས་ཆ་གི་ཐོན་ཁུངས་རེད། བོད་པ་རག་གི་རེད། ད་ཡིན་ན་དེ་གཞན་དབང་སྟབས་བསྟུན་གྱི་བོད་པ་རག་གི་ཡོད་དམ་མེད་དེ། མི་རག་ཡ་ཅིག་ན་བརྒྱ་ཆ་80་90་རག་གི་མ་རེད་བསམ་གི་འདུག་ཡིན་ན་ད་ང་ཚོ་ཧ་གོ་དགོས་ཡ་ཅིག་ལི་ཐིམ་ཟེར་གཏེར་ཁ་དེ་ད་བོད་ཀྱི་ཚྭ་མཚོ་ཚང་མའི་ནང་ནས་ཅིག་བཏོན་པ་ཡིན་ན་བོད་ཀྱི་སྣོད་བཅུད་ཟེར་ད་ཁོར་ཡུག་དེ་ལ་ཨ་ནི་ད་གནོད་སྐྱོན་ག་ཚོད་ཙམ་འགྲོ་གི་རེད། ཨོ་ཁེ། འདི་རྡོ་རྗེ་ཚེ་བརྟན་ལགས། ད་ཁོར་ཡུག་ལ་ལྟ་རེད་བ། ད་རྡོ་རྗེ་དང་ཉེ་ཆར་དེ་མ་ཁྱོད་རང་ཚོ་མང་པོ་ཁྱོད་རང་ཚོ་VOA་གི་དེ་འདྲའི་གསར་འགྱུར་དེ་འདྲ་མང་པོ་ཐོན་སོང་བ། ད་དཔེར་ན་སྡེར་དགེ་བཟོ་འདྲ་ཅིག་དང་དེ་འདྲ་ནང་བཞིན་གྱི་ད་ལྟ་ངས་ལོ་མང་པོ་ཅིག་སྔོན་ལ་ད་ལྟ་དེ་ལྷ་ཁང་དཀར་མཛེས་ཟེར་ཡ་དེ་འདྲ་མ་ངོ་ལོག་འདྲ་བོ་དེ་འདྲ་རྒྱབ་མང་པོ་བྱུང་འདུག་བ། ད་ཁོར་ཡུག་ལ་ད་ཧ་ལས་པ་རེད། དཔེར་ན་དཔེ་ལི་ཐིམ་བཏོན་ས་དེ་ཚོ་གི་ནང་ལོགས་ལ་མ་འོངས་པ་ལ་ཆུ་དེ་མེད་པ་ཆགས་ཀྱི་རེད་ཟེར་གོ་ར། ག་ཟེར་ན་ལི་ཐིམ་བཏོན་ས་ཚང་མར་བ་ཆུ་ཞེ་པོ་ཅིག་བེད་སྤྱོད་བྱེད་དགོས་རེད། ད་ག་ནང་བཞིན་གྱི་རྒྱ་མིའི་གི་ད་ལྟ་བོད་ནང་ལི་ཐིམ་བཏོན་མཁན་དེ་ཚོ་ཕྱི་རྒྱལ་ཁག་དེ་མ་ཡིན་ན་ང་ཚོ་མེ་ཐོཌ་ཅིག་ཡོད་རེད། DLE་ཟེར་ཅིག་འདི་བེད་སྤྱོད་བཏང་གི་འདུག་བ། རྒྱ་མིའི་གི་རྐང་ཁལ་ཁལ་བཏང་ནས་ད་ལྟ་འདི་ང་ཚོ་ཉི་མ་ལ་སྲེག་ནས་ཉི་མ་ལ་སྲེག་ནས་བེད་སྤྱོད་བྱས་ཏེ་བྱེད་ཀྱི་འདུག་བ། འདི་ད་འདི་བྱེད་དུས་སྒང་ལ་ཁོ་ཚོ་གི་རྫས་སྐྱུར་ཅིག་འདུག་སྐྱུར་གྱི་རྫས་ཅིག་འདུག་ང་ཚོ་ང་ཨིན་ཇི་ནང་ཡིན་ན་ཨེ་སིཌ་ཟེར་གྱི་འདུག་བ། འདི་བེད་སྤྱོད་ཞེ་པོ་བཏང་གི་འདུག་བ། འདི་བེད་སྤྱོད་ཞེ་པོ་བཏང་དུས་སྒང་ལ་སེམས་ཅན་ཆ་ཚང་ཤི་འགྲོ་གི་ཡོད་རེད། འདི་གཡས་གཡོན་གྱི་རྩྭ་ཚང་མ་སྐམ་འགྲོ་གི་ཡོད་རེད། སྒང་ནས་མར་བལྟས་པ་ཡིན་ན་འཛམ་བུ་གླིང་སྒང་ནས་མར་བལྟས་པ་ཡིན་ན་འདི་གཡས་གཡོན་གྱི་ས་ཆ་ཚང་མ་དཀར་པོ་མཐོང་གི་རེད། སྐྱ་ཐིང་མཐོང་གི་རེད། འདི་ལ་དུས་སྒང་ལ་ག་རེ་རེད་ཟེར་ན་དེའི་ནང་ལོགས་ལ་ང་ཚོ་གི་དེ་ག་ཚད་རྫས་ཞེ་པོ་སྤྲད་རེད་བ། ཆུ་ད་ག་ནང་བཞིན་གྱི་ས་ད་ག་ནང་བཞིན་གྱི་འདིའི་གཡས་གཡོན་གྱི་ད་འདི་ནང་ལ་ག་ཚད་ཅིག་སྐྱོན་འབྱོར་ཚ་གི་ཅིག་ས་ཆ་རུ་ཆགས་བསྡད་ཡོད་རེད་བ། འདི་གི་མ་འོངས་པ་ལ་འདི་གི་འདི་གཡས་གཡོན་ལ་རེད་བ་དམིགས་བསལ་གྱི་ཆར་པ་དང་འདི་འདྲའི་དཔེ་ཉུང་ཉུང་ཆགས་ཀྱི་རེད་ཟེར་གོ། ད་འདི་ནས་ངས་ཅིག་འདི་བཤད་ན་བསམ་འདུག་ཅི་ད། ད་ལྟ་ང་ཚོ་བོད་ལ་རྫས་བཏོན་ཟེར་ཏེ་བོད་འདི་ད་ངས་ད་ལྟ་སྔོན་ནས་ཞུས་པ་ནང་བཞིན་རེད། བོད་འདི་ལ་ག་རེ་ལབ་ཀྱི་རེད་ཟེར་ན། གསེར་དཀར་པོ་ད་ག་ནང་བཞིན་གྱི་སྣུམ་དཀར་པོ་གི་ད་གཏེར་མཛོད་འདི་རེད་ཤག་བོད་འདི་ས་ཆ་མཐོ་པོ་ཡིན་ཙང་བྱས་ཙང་རྒྱ་མི་གི་རྐང་དེ་ནས་ག་རེ་བེད་སྤྱོད་བྱེད་ཀྱི་འདུག་ག་རེ་བེད་སྤྱོད་བྱེད་དགོས་ཟེར་ན་འདི་འདྲ་བྱེད་ཀྱི་འདུག་རི་མོཊ་སེན་སིང་དེ་འདྲ་བེད་སྤྱོད་བྱས་ནས་དོན་དག་ངས་ག་རེ་ཟེར། གློག་གི་ཅ་ལག་དེ་འདྲ་བེད་སྤྱོད་བྱས་མི་མ་འགྲོ་བ་བྱས་ཨ་ནི་ཁོང་ཚོ་གཏེར་ཁ་ག་བ་འདུག་ལྟ་གི་འདུག་བ། ད་དེ་ཚོ་ལ་ མང་པོ་ཞེ་པོ་ཅིག་དངུལ་སྤྲད་མཁན་ཅིག་ཡོད་རེད་བ། ད་དེ་འདྲ་གཙོ་བོ་དེ་ག་རེ་ཆགས་སུ་ཆགས་བསྡད་རེད་ཟེར་ན་ལབ་ན་ཨི་ལོན་མཱ་སི་བྱས། ཝོ་རེན་བྷ་ཧྥེ་བྱས། བིལ་གེ་ཊི་སི་ཆགས་བསྡད་ཡོད་རེད། ད་ལྟ་དཔེར་ན་ངས་ཚ་སྒོར་མཚོ་ཟེར་བ་དེའི་ནང་ལ་གཙོ་བོ་དེ་པེ་ཤག་གཡུག་མཁན་དེ་ཝོ་རེན་བྷ་ཧྥེ་ཆགས་བསྡད་རེད། ཨ་རི་ནས་ཆགས་བསྡད་ཡོད་རེད་ད། ད་དེ་ཟེར་དུས་དེ་མ་རྩ་འཛུགས་མཁན་ཚང་མ་ད་རྒྱ་ནག་གཞུང་མ་རེད་ཟེར་གྱི་ཡོད་རེད་བ། ཁྱེད་རང་གིས་ཟེར་ན། ད་དེ་རྒྱ་མི་ཡོད་རེད། ཡིན་ནའི་ཤུགས་ཆེ་ཞིག་དེ་རེད་བ། ཨ་རི་ནས་ཡོད་རེད། རེད་རེད། ཨ་རི་གི་ད་ཨི་ལོན་མཱ་སི་ཁི་དང་ཝོ་རེན་བྷ་ཧྥེ་དེ་མིན་པའི་ཡང་ཡུ་རོབ་འདྲ་དེ་འདྲ་ཁེ་ན་ཌ་ར་དོ་ནི་ཡོད་རེད་ཡོད་མ་རེད། ཁེ་ན་ཌ་ཤུགས་ཆེན་པོ་ཞེ་པོ་ཡོད་རེད། རྡོ་རྗེ་ཚེ་ལགས། ཁེ་ན་ཌ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། ད་ནང་བཞིན་ཡུ་རོབ་ཤུགས་ཆེན་པོ་ཡོད་རེད། གཙོ་བོ་དེ་ད་ལྟ་ཨི་ལོན་མཱ་སི་ཁི་ཤང་ཧའེ་ལ་བཟོ་གྲྭ་འདུག་བ། ཁོ་རང་གི་ཊེ་སི་ལ་གི་བཟོ་གྲྭ་ཅིག་ཡོད་རེད་བ། དེ་གི་ཉོ་ས་དེ་ཁོང་ཚོ་གི་ལི་ཐི་ཡམ་ཉོ་ས་དེ་རྒྱ་མི་གི་བཟོ་གྲྭ་དེ་ད་གོང་ཧྥུང་ཟེར་དེ་ཉོ་གི་འདུག་བ། གན་ཧྥུན་ཟེར་དེ་ཉོ་གི་འདུག་བ། བྱས་ཙང་གན་ཧྥུན་ཟེར་དེ་ད་ལྟ་དེ་མངའ་རིས་ཀྱི་ཞིན་ཅིན་ཟེར་གྱི་བཟོ་གྲྭ་དེ་དང་ཁོང་ཚོ་ཚེ་ཚོང་དང་འབྲེལ་བ་ཚང་མ་འདི་ནས་བྱེད་ཀྱི་འདུག་བ། བྱས་ཙང་གི་ཁོང་ཚོ་ལ་དགོས་ཡས་དེ་ཚང་མ་ད་ལྟ་བོད་ལ་ཡོད་རེད། ད་འདི་ཚོ་ལ་མ་རྩ་བླུག་མཁན་དེ་ངས་ལབ་སོང་། ད་ལྟ་ཨ་རི་གི་མི་ཆེན་པོ་འདི་ཚོ་ཚང་མ་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཊེ་སི་ལ་གི་བཟོ་གྲྭ་དེ་གཙོ་བོ་དེ་ཤང་ཧའེ་ལ་ཡོད་རེད། རེད། ད་དེ་བྱེད་དུས་ད་བོད་པའི་རྩྭ་སྐམ་ཆུ་སྐམ་ཆར་པ་མ་བབས་བྱེ་ཐང་འགྱུར་ར་ཡིན་ན། ད་བོད་མི་རིགས་ཟེར་ཡ་དེ་ད་སོ་སོ་གི་ད་ལོ་སྟོང་ཕྲག་མང་པོ་འཚོ་གནས་བྱས་པ་དེ་ནི་ད་བོད་མི་རིགས་པའི་དེ་ད་རྩ་སྟོང་འགྲོ་ཡ་ར་ཉེན་ཁ་ད་འདུག་ག། པད་སྐོར་ཙང་འདི་ད་100%ཐམ་པ་རེད། འདི་ག་ལ་འདུག་ཚེ་དེ་ལ། དེ་ད་ང་ཚོ་འདི་ཁྱོན་ནས་ཧ་གོ་མི་འདུག་བ། ངེད་ཀྱི་སྐད་ཆ་གཅིག་དེ་རིང་གཅིག་ག་རེ་བཤད་སྙིང་བྲོད་སོང་ལབ་པ་ཡིན་ན། ང་ཚོ་ཁ་ཚ་སྡེ་དགེ་ལ་ཆུ་ཁ་ཚ་ཌེམ་བཟོ་གི་རེད་ཟེར། ཆུ་གི་དེ་གློག་ཁ་ཚ་དེ་ལ་ཚིག་དེ་ངས་ཏག་ཏག་ཅིག་ང་དགོངས་འགལ་མེད་ཡ་ཞིག་རེད་བ། ཚིག་དེ་ལ་ཆུ་མཛོད་བཟོ་གི་རེད་ཟེར། འདི་བཟོ་དགོས་རྒྱུ་མཚན་ག་རེ། བོད་ནང་ལོགས་ལ་རྒྱ་མིའི་གི་གཏེར་ཁ་དམིགས་བསལ་གྱི་སྡེ་དགེ་ཕྱོགས་དང་ཁམས་ཕྱོགས་ལ། འཛམ་བུ་གླིང་གི་ནང་ལ་ཁམས་ཕྱོགས་དེ་ག་རེ་ལ་སྐད་གྲགས་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་སྨན་རྒྱུ་ལ་སྐད་གྲགས་ཡོད་རེད། རེད་བ། ད་དེ་ལ་ཌེམ་བཟོས་ནས་རྒྱུ་མཚན་ག་རེ་ཟེར་ན། འདི་ཚོ་གཏེར་ཁ་བཏོན་ཡས་ལ་ཆུ་ཞེ་པོ་དགོས་རེད་བ། གློག་ཞེ་པོ་དགོས་རེད་བ། དམིགས་ཡུལ་གཙོ་བོ་དེ་འདི་རེད། བོད་པ་སྐྱོ་བོ་ལ་ང་ཚོ་ཕ་གི་བོད་རིགས་ལ་ང་ཚོ་གློག་སྤྲད་ཆེད་དུ་ད་ངེད་ཀྱི་རྩ་བ་ཉིད་ནས་རེད་བསམ་གི་མི་འདུག། གཙོ་བོ་དེ་ཕ་གི་ང་ཁོ་རང་ཚོ་གཏེར་ཁ་སྔོག་འདོན་ལ་གློག་ཤུགས་ཆེན་པོ་དགོས་ཡོད་ཙང་། དམིགས་བསལ་ད་ལྟ་ངས་སྔོན་ནས་ཞུས་པ་ནང་བཞིན་རེད། གློག་ཤུགས་ཆེན་པོ་དགོས་ཡོད་དུས་ག་ལ་ཁོང་ཚོ་གི་ཌེམ་ག་བ་ག་ས་བཟོ་གི་ཡོད་རེད། ད་ཌེམ་བཟོས་ནས་གློག་ཤུགས་ཆེན་པོ་བཏང་། དེ་ནས་གཏེར་ཁ་སྔོག་འདོན་བྱས། དེ་ནས་ག་ལེ་ག་ལེ་ང་ཚོ་གི་ས་དེ་ཚོ་བྲིས། ད་ངས་ད་ལྟ་ཚ་ཁོ་དེ་ཚོ་ཚ་ཁོ་མཚོ་དེ་ཚོ་ད་རེད་བ། དེ་ཚོ་བྲིས། ད་ག་ལེ་ག་ལེ་ཁོང་ཚོ་གི་ཡ་ད་ལྟ་དེ་གངས་བྱ་མོ་ལོ་མ་དེ་མ་ཞིབ་འཇུག་བྱེད་ཀྱི་འདུག་བ། གངས་བྱ་མོ་ལོ་མ་དེ་མ་ཞིབ་འཇུག་བྱས་ནས་ག་ལེ་ག་ལེ་དེ་མ་ཡང་གཏེར་ཁ་སྔོག་འདོན་བྱས་རེད། ད་བོད་ལ་གཏེར་ཁ་སྔོག་འདོན་དེ་ལི་ཐི་ཡམ་གཅིག་པོ་མ་རེད། ཡང་རྡོ་རྗེ་དེ་ལ་གསེར་ཞེ་པོ་བཏོན་གྱི་ཡོད་རེད། ཀོ་པར་ཞེ་པོ་བཏོན་གྱི་ཡོད་རེད། ད་ནང་བཞིན་གྱི་ཛིང་ཞེ་པོ་བཏོན་གྱི་ཡོད་རེད། ད་ནང་བཞིན་གྱི་ཡོད་ན་མེད་ན་ཅིག་ཀོ་པར་བཏོན་གྱི་ཡོད་རེད། ད་ནང་བཞིན་གྱི་ཁམས་ཕྱོགས་ཁ་ལ་དང་ཨ་མདོ་ཁོ་ཕྱོགས་ལ་སིལ་ཝར་དངུལ་དེ་རེད་བ་ཞེ་པོ་ཅིག་བཏོན་གྱི་ཡོད་རེད། ད་གསེར་དེ་ག་རེ་བྱས་ནས་བཏོན་གྱི་ཡོད་རེད་ཟེར་ན། རྒྱ་མི་ལ་གསེར་དེ་ཁོང་ལ་བང་མཛོད་ལ་གསེར་དེ་དགོས་ཡོད་ཙང་། གསེར་དེ་ལ་རྦད་ཁོ་ར་དམིགས་བསལ་གྱི་ཁམས་ཕྱོགས་དེ་ལ་གསེར་ཁོང་ཚོ་གི་ཞེ་པོ་ཅིག་སྟེར་གྱི་འདུག་བ། བྱས་ཙང་རྒྱུ་མཚན་གསེར་བཏོན་ལ་ཆུ་ཞེ་པོ་དགོས་ར། ཆུ་ཞེ་པོ་ཆུ་དང་གློག་ཞེ་པོ་དགོས་དུས་ག་ལ་ཁོང་ཚོ་ཌེམ་མ་བཟོས་རང་བཟོས་ཆགས་དགོས་རེད་ཞུ་ཡ་ཡིན། ད་སྐར་མ་གཅིག་རང་གཅིག་ཅིག་འདུག། ད་ཅིག་ཕྱི་ལོགས་ཀྱི་མ་རྩ་འཛིན་མཁན་དེ་ཚོ་ཅིག་བོད་པ་ཚོ་ཅིག་ངོ་རྒོལ་ར་དེ་འདྲ་བྱས་པ་ན་བཀག་ཐུབ་ཡ་གི་གོ་སྐབས་ག་ཚོད་ཅིག་ཡོད་རེད། བོད་ནང་ལོགས་ལ་རེད་བ། བོད་ནང་ལོགས་ལ་བཀག་པ་དེ་འདྲ་བྱུང་ཤག། ངས་ཀྱི་ཏིས་ཞིབ་འཇུག་ཏིས་བྱས་པ་ཡིན་རེད་བ། ཞིབ་འཇུག་བྱེད་དུས་ག་ལ་ཨེ་འདྲ་ངོ་རྒོལ་བརྒྱབ་ནས་བཀག་པ་དེ་འདྲ་བྱུང་ཤག། སྲོག་འགྲོ་ཤག། མི་མང་པོ་གི་ལ་བསད་ཤག། ཨ་ནི་གཅིག་ངས་མདོ་ཚིག་ད་འདི་ཞུས་ན་བསམ་སོང་། ད་དེ་འདྲ་དེ་ཚོ་ནང་ལོགས་ལ་གཏེར་ཁ་སྔོག་འདོན་དེ་ཚོ་ལ་ལས་ཀ་དེ་ང་ཚོ་བོད་རིགས་ལ་རག་གི་མི་འདུག་བ། ལས་ཀ་བྱེད་མཁན་དེ་ཁོང་ཚོ་རྒྱ་ནག་ནས་དབོར་ནས། རེད་བ། ད་ག་ནང་བཞིན་གྱི་ཁ་ཆེ་མི་མང་པོ་ཞེ་པོ་ཅིག་དབོར་ནས། རེད་བ། བྱེད་དུས་ག་ལ་ལས་ཀ་བྱེད་དེ་ང་ཚོ་བོད་པ་ལ་ཡོད་མ་རེད། ད་དེ་འདྲ་འདི་རྡོ་རྗེ་ཚེ་བརྟན་ལགས་ཁྱོད་རང་གི་དྲི་བ་དེ་ལ་ལན་འདི་འདི་རེད། རེད་བ། ད་ང་ཚོ་རེད་བ། ངས་ང་རང་གི་བསམ་ཚུལ་རེད། ད་འདི་ང་རང་རྒྱ་ཆེ་ང་ཚོ་འདི་འདྲའི་རི་པོར་བཟོས་ནས་ང་ཚོ་ཨ་རི་ལ་ང་ཚོ་US Congress ལ་ལོ་བི་བྱེད་དགོས་རེད་བསམ་གི་འདུག། གྲོས་ཚོགས་བ། ཨིན་ཝེ་སི་ཊར་མང་པོ་ཞེ་པོ་ཅིག་ང་ཚོ་ཨ་རི་ནས་ཡིན་དུས་ག་ལ། རེད་བ། ཨ་རི་ནས་ཡིན་དུས་གང་ལ་ང་ཚོ་དེ་ང་ཚོ་ཤུགས་རྒྱག་དགོས་རེད་བསམ་གི་འདུག། ང་ཚོ་དེ་ད་སྐུ་ངོ་སྲིད་སྐྱོང་གི་ཁ་ས་བོད་རང་བཙན་དེ་ཤུགས་རྒྱག་ག་ཚད་དེ་འགྲུབ་པ་རེད་བ། འདི་ནང་བཞིན་གྱི་ད་ང་ཚོ་འདི་ནང་དེ་ཤུགས་རྒྱག་ཡ་མ་གཞི་བོད་ནང་ལ་ངོ་རྒོལ་རྒྱག་པ་ཡིན་ན་ད་ངེད་ཀྱི་བསམ་པ་ལ་ཁག་པོ་རེད་བསམ་གི་འདུག། ག་ཟེར་ན། ལགས་སོ། དངོས་གནས་ཚུལ་བསྟན་འཛིན་འཇིགས་མེད་ལགས། ད་ང་ཚོ་རག་མི་འདུག་བ། ད་ང་ཚོ་དུས་ཚོད་འདི་ནས་ད་མཇུག་སྒྲིལ་དགོས་ཀྱི། ང་ཚོའི་གོང་དུ་བཅར་འདྲི་ས་བོད་ནང་གི་གཏེར་རྫས་ཉམས་ཞིབ་པ་བསྟན་འཛིན་འཇིགས་མེད་ལགས་རེད། བསྟན་འཛིན་འཇིགས་མེད་ལགས་དེ་རིང་གི་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།